བཀྲ་ཤིས་བདེ་ལེགས། དེ་ནི་ད་བརྙན་ཟིག་ཐུང་ཐུང་ཟིག་ལས་འདི་བྱས་ན་དྲན་སོང་། གསར་བཤད་ཟིག་ཐུང་ཐུང་ཟིག་ན་དྲན་སོང་། ད་ག་ད་གསར་བཤད་འདྲ་དེ་མ་བྱས་སྔོན་ལ་ནི་ང་རང་ངོ་སྤྲོད་ཟིག་བྱས་བཞག་ན་དྲན་སོང་། ད་ང་འདྲ་བོ་ཟིག་མཚོན་ན། མདོ་སྨད་མགོ་ལོག་དབའ་ཤར་གསེར་རྟ། ཡང་ན་མདོ་སྨད་མགོ་ལོག་སྒེར་རྩེ་ཟླ་ཐ་མ། ད་གང་ལྟར་དབའ་ཤུལ་གེ་སར་ཟླ་གསུམ་གྱི་ཁྱབ་ཁོངས་ཀྱི་ཟེར་ན་རེད། ཁོངས་གཏོགས་ཀྱི་མི་ཟིག་ཡིན། ངའི་མིང་པད་མ་བཟང་པོ་ཟེར་གི་ཡོད། དེ་ནས་ད་དེ་རིང་འདི་ན་བཅར་ནས་ཨ་ནི་གསར་བཤད་ག་རེ་བྱེད་དགོས་རེད་ཟེར་དུས་ངས་སྒྲ་སྒམ་ཟིག་གསར་བཤད་བྱས་ན་བསམ་སོང་། སྒྲ་སྒམ་དེ་འདི་རེད། སྒྲ་སྒམ་འདི་འདི་རེད། དེ་ནི་ཡོད་ཀྱི་འདི་རེད། འདི་འདྲ་བོ་ཟིན་པ་ནི་ད་བྱ་ཐབས་ཐད་གསུམ་བྱས་ནས་ནི་ད་སྐར་ཆ་ཁ་ཤས་ཟིག་བསྒྲིགས་བཞག་རྒྱུ་དེ་འདྲ་ཟིག་རེད། འདི་ག་རེ་ཟེར་ན་ང་མ་ཉེས་ཁ་གཡོག་བྱས་བཞག་རྒྱུ། འོ་དེ་འདྲའི་སྒྲ་སྒམ་ཟིག་རེད། ངས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་ཁ་བཏང་སོང་ཟེར་བྱས་ནས། འདི་གང་ནས་ཡོང་རེད་ཟེར་དུས་ད་སྐད་འཕྲིན་ཚོགས་པ་ཟིག་གི་ནང་ནས། དེའི་ནང་དུ་ནི་དོལ་རྒྱལ་ཚོགས་པའི་ཚོགས་མི་མང་པོ་ཟིག་ཡོད་པ་དང་། དེ་ཚོ་གི་འཁྱོག་བཤད་ལོག་བཤད་བྱས་བསྡད་ཡོད་པ། དེ་ཚོ་ལ་ངས་ཁ་གཏད་བཅག་ནས། ཨ་ནི་ཁྱེད་ཚོ་གི་བཤད་དེ་ནོར་འདུག་ཟེར། དེ་འདྲས་མ་རེད། འདི་འདྲས་རེད་ཟེར། ཨ་ནི་འགྲེལ་བཤད་བརྒྱབ། ཁ་གཏད་བཅག་གསར་བཤད་བྱས་ཟེར་གོ་ནོ་རོ། ད་དོལ་རྒྱལ་ཚོགས་པའི་ཚོགས་མི་དེ་ཚོ་གི་བཤད་བཞག་པ་དེ་རྗེས་ལུས་བྱས་ནས། ཁྱེད་ཚོ་འདི་འདྲས་ཟེར་གི་འདུག་ཟེར། རེད་དེ་དེ་འདྲས་མ་རེད། འདི་འདྲས་རེད་ཟེར་གི་ནོ། བར་དེ་ནས་ཁོང་ཚོའི་སྐད་ཆ་ངས་རྗེས་ལུས་བྱས་བཞག་པ་ཟིག་བྱ་ཐབས་ཐད་བྱས་ནས་སྤྱི་ཚོགས་དྲ་ལམ་ཁག་བཀྲམ་བཞག་པ་དེ་འདྲས་ཟིག་རེད། དེ་འདྲས་ཟིག་རེད་མ་གཏོགས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ངས་ཁ་བཏང་མཁན་ཡང་མ་རེད། བཏང་ཡང་མེད། ད་སྔ་ཡང་བཏང་མེད་ལ་ད་དུང་ཡང་བཏང་གི་མ་རེད། ཨ་ནི་དེ་མ་སྲིད་པ་ཟིག་རེད། འོ་དུས་ཅི་དེ་ག་ད་ང་ཅིག་གར་སི་གོར་བ་ཐག་ཉེ་བོ་དང་ཅིག་གྲོགས་པོ་དང་དགའ་ཉེ་ཕན་སུམ་དེ་འདྲས་གི་ཁྱོའི་སྒྲ་སྒམ་འདི་དེང་སང་ཡང་གར་སེག་འདུག་ངན་པ་སླར་གསོ་ཡིན་ན་ཉན་པ་སླར་གསོ་ཡིན་ན་དེ་འདྲའི་ཟིག་གི་ཚོགས་མི་དེ་ཚོ་གི་བེད་སྤྱོད་བཏང་ནས་གར་ས་གར་བསྐུར་ནས་འགྲོ་བསྡད་འདུག་དེ་གསར་བཤད་ཟིག་བྱེད་རོགས་བྱེད་ཟེར་འདུག་སྤྱི་ཡོངས་ཀྱི་ཆ་ནས་དེ་ཏོག་ཙམ་ན་ནིང་ཟིག་གི་རྒྱབ་ནས་མེད་པ་འདྲ་བོ་ཆགས་སོང་དྲན་ནས་ཨ་ནི་བཞག་བཞག་པ་ཡིན། དེ་ང་གཅིག་རང་སེམས་ན་སྒྲིབ་པ་མེད་ན་བར་དོ་ན་འཇིགས་སྐྲག་ཟེར་ནང་བཞིན་གྱི་ལུས་ལ་ན་ཚ་མེད་ན་གདོང་ལ་དྲེག་པ་ཁུར་དགོས་ཡ་མེད་དུས་ད་འགྲེལ་བཤད་མ་བརྒྱབ་ན་འགྲིག་གི་འདུག་བཞག་བཞག་པ་ཡིན་ན་བསམ་ནས་བཞག་བཞག་པ་ཡིན། ད་བསྐྱར་དུ་དེ་འདྲ་བཤད་ཡོད་ས་རེད། དེ་ཡིན་པ་སོང་ཙང་དྲ་གྲོགས་རྣམ་པ་དང་ཨ་ནི་ཅིག་གི་གྲོགས་པོ་གྲོགས་མོ་དགའ་ཉེ་ཕན་སུམ་གྱི་འགྲེལ་བཤད་རྒྱག་རོགས་བྱེད་གསུངས་པ་ནང་བཞིན་གྱི་ངས་འགྲེལ་བཤད་དེ་རང་བརྒྱབ་ནོ་དེ་འདྲས་ཟིན། ཁྱེད་རྣམ་པ་ཡིན་ན་ཨ་ནི་བློ་བདེ་བདེ་བྱས་ནས་སྡོད་དང་། ངས་དུས་ནམ་ཡང་གོང་ས་མཆོག་ལ་ཁ་བཏང་གི་མ་རེད། འཆི་བ་སྲོག་ཐུག་སོང་ན་ངས་ཁ་བཏང་གི་མ་རེད་ཞེས་ཡ་དེ་འདྲས་ཟིན། དེ་ནས་ད་ང་མི་དགའ་ཉིན་འདི་ནག་པོ་བཟོ་བསམ་ཉིན་གྱི་རིགས་དེ་དག་གི་འདི་འདྲ་འདྲ་བོ་བཟོས་ཡོང་བ་ཡིན་ན་དེ་སྟོང་བསམ་རེད། རྣམ་པ་ཞིག་སྟོང་བསམ་རེད། སྟོང་བསམ་ལམ་ལྷོང་ག་དུས་ན་འགྲོ་གི་མ་རེད། ད་ཡིན། དེ་ནས་ད་དེ་སུས་བཟོས་པ་རེད་ཟེར་ཟེར་ར། འོ་དེ་ཅི་དེ་དེ་ངས་རྣམ་པ་ཞིག་ངོ་སྤྲོད་ཟིན་ན། ཨ་ནི་ཡེ་ཤེས་སྦྱིན་པ་ཟེར་ཉིན་ཟིག་ཝིས་ཀོན་སིན་མེ་རི་སོན་ཟླ་བ་བདེ་ཉིན་དེ་འདྲས་ཟིག་གི་བཟོས་པ་རེད། ཚོགས་པ་དེའང་ཁོ་རང་གི་ཚོགས་པ་རེད། བཟོ་ཉིན་དེའང་ཁོ་རེད། ཁོ་སེ་ར་གི་གྲྭ་ལོག་ཟིག་པར་དེ་དེ་རེད། སེ་ར་གི་གྲྭ་ལོག་རེད་ཟེར་གི་འདུག་དོལ་རྒྱལ་བསྟེན་ཉིན་ཡང་རེད་ཟེར་གི་འདུག་པར་དེ་འདི་རེད། འོ་མི་འདི་གིས་བཟོས་པ་རེད། ཁོ་རང་གི་ཚོགས་པ་ནང་ནས་ངས་དོལ་རྒྱལ་ཚོགས་པ་ཁ་གཏད་བཅག་བཞག་པ་ཟིག་ཁོ་རང་གི་གནད་མ་ཁྱབ་པ་བྱས་ནས་བྱ་ཐབས་མཐའ་གསུམ་བྱས་ནས་ང་སར་ནག་པོ་བཟོ་ཡ་དེ་བཟོས་པ་རེད། ཁོ་རང་དོལ་རྒྱལ་བསྟེན་ཉིན་རེད་ཟེར་བསྡད་འདུག་སྤྱི་ཡོངས་ཀྱི་དྲ་ཐོག་ཡོང་ཕོད་པ་ཡིན་ན་གདོང་སྤོ་ཕོད་པ་ཡིན་ན་སྐད་ཆ་བཤད་ཡོང་ན་ནི་སྐད་ཆ་བཤད་ཆོག་གི་རེད་བ། འོ་དེ་འདྲ་ཟིན་ད་མ་དེ་ད་རེད། དེ་སྐོར་གསར་བཤད་དེ་ཙམ་ཟིན། དེ་ནས་ད་དེ་སྤྱི་ཚོགས་སྒང་སུས་བཀྲམ་པ་རེད་ཟེར་ཉིན་ཚོ་ར། འོ་ད་ག་མཁར་འཕགས་ཟེར་ཉིན་ཟིག་ཁོས་བཀྲམ་པ་རེད། ཁོས་ཨུ་རྒྱན་སྟོབས་རྒྱལ་ གི་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་བསྟན་པ་བཤེས་གཉེན་གྱི་སྟ་རེ་རེད་ཟེར་ཡོང་དུས་གི། དེ་ལ་སྡུག་རོགས་འདྲ་བོ་བྱས་ནས་མི་ལ་མ་ཉེས་ཁ་གཡོག་བྱས་ནས། ཨ་ནི་ཨོ་རྒྱན་སྟོབས་རྒྱལ་རྒྱབ་རྩ་བྱེད་ཡ་དང་དེའི་རྒྱབ་ནས་ལངས་ཡ། ཡང་ན་ཁོ་དཀར་འདོན་བྱེད་ཡ། ཡང་ན་ཁོ་སྲུང་སྐྱོབ་བྱེད་ཡ། དེ་འདྲའི་ཟིག་ཆེད་དུ་མི་ལ་མ་ཉེས་ཁ་གཡོག་བྱས་ནས། བཟོས་ཡོང་བ་ཟེར། མཁར་འཕགས་ཟེར་མཁན་འདི་དེ་རེད། མི་དེ་དེ་རེད། ཨ་ནི་ཁོ་རང་གིས་ངའི་སྐོར་སྐད་ཆ་བཤད་བསྡད་ཡོད་པའི་སྐབས་ཀྱི་པར་རེད། མཁར་འཕགས་ཟེར་མཁན་འདི་དེ་རེད། སྤྱིར་གྱི་མཁར་འཕགས་ཟེར་མཁན་དེ་ངེད་གཉིས་བར་ན་ནོག་རྒྱུ་རྩོད་རྒྱུ་གང་ཡང་མེད། ངས་ཁོ་ངོ་ཡང་ཤེས་ཀྱི་མེད། དེ་ཡི་དེ་གི་ནོག་རྒྱུ་རྩོད་རྒྱུ་ཕ་ཐོག་བུ་རང་ནས་ང་གཉིས་བར་གཅིག་བརྗེད་སོང་ཟིག་ད། ད་ལྟ་དྲན་ཡོང་ཟིག་ག་གེ་རྩོད་རྒྱུ་མེད། མེད་བཞིན་དུ་ཨ་ནི་འཛམ་བུ་གླིང་གི་ནང་ནས་མི་ཟིག་གི་མི་ཚེ་ནག་པོ་བྱེད་ཡ་ལ་ཐབས་ཤེས་བཏང་ནས་འཛམ་གླིང་གི་སྔ་སོ་བཀྲམ་ནས་ད་ལོ་གཅིག་དང་ཕྱེད་ཀ་འགྲོ་འདུག་ཉི་མ་དེ་རིང་ད་དུང་ཡིན་ན་བཞག་ཤག་འོ་དེ་འདྲ་ཟིག་རེད། བཀྲམ་མཁན་འདི་ཁོ་རེད། ཁོས་འཛམ་བུ་གླིང་སྔ་སོ་བཞག་ཡོད་རེད། དེ་ཡིན་དུས་ད་ངས་མཁར་འཕགས་རེ་བ་ཟེར་ན་འགྲིག་གི་འདུག་དྲན་སྐུལ་ཟེར་ན་འགྲིག་གི་འདུག་ཅིག་ཤོད་གོ། ཨ་ནི་མི་ལ་མ་ཉེས་ཁ་གཡོག་བྱེད་ཡ་དེ་སྟབས་བདེ་བོ་ཡང་ཡོད་མ་རེད། ལས་སླ་བོ་ཡང་ཡོད་མ་རེད། དེ་བྱེད་དུས་ག་དགོངས་དག་ཞུས་བཞག་ན་ཡག་ཤོས་དེ་དེ་རེད་དེ་རེད། ངས་ཁྱོད་རང་ལ་མ་ཉེས་ཁ་གཡོག་རེད་ཤག་ཨ་ནི་དགོངས་དག་ངས་ལོ་གཅིག་དང་ཕྱེད་ཀ་བར་དུ་བཀྲམ་ཡིན། འཛམ་བུ་གླིང་གི་སྔ་སོ་ལ་གསར་འགོད་པ་ཟིག་གི་མིང་ཁུར་ནས། ཨ་ནི་འགྲིག་མི་འདུག་དགོངས་དག་ཐུགས་ཐག་བྱས་ནས་དྲ་ལམ་ནས་ཞུས་བཞག་པ་ཡིན་ན། སྟབས་བདེ་ཤོས་ཡང་དེ་རེད། ལས་སླ་ཤོས་ཡང་དེ་རེད། རྙོག་དྲ་ཆུང་ཤོས་ཡང་དེ་རེད། དཀའ་ངལ་དེ་ད་ག་རང་གི་མེད་པ་ཆགས་འགྲོ་རེད། ངས་དེ་ཞུས་ན་དྲན་སོང་། སྤྱི་ཡོངས་ཀྱི་ཁྱོད་རང་ཡང་མགོ་ལོག་རྫ་ཆུ་ཁ་ནས་རེད་ཟེར་གི་འདུག་ང་ཡང་མགོ་ལོག་ཝ་ཤི་གེ་སར་ཟླ་གསུམ་གི་ཁོངས་ནས་མྱི་གཅིག་རེད། ང་ཚོ་མགོ་ལོག་གཏམ་དཔེ་ཟིག་ཡོད་བ། ཁྱོས་ཤེས་གི་ཡོད་རེད། ཕོ་རྒྱུད་ཆུ་ཁ་གཉིས་ཆ་རིལ་ཡ་མེད། མོ་རྒྱུད་རྒྱ་མཚོ་གཉིས་ཆ་སྐམ་ཡ་མེད་ཟེར་ཡ་ཟེར་ར། འོ་དེ་འདྲ་རེད། དེ་ཤེས་བཞིན་དུ་ནི་གཙང་མ་མ་བྱས་བཞག་འཇོག་པ་ལས། དགོངས་དག་ཐུགས་ཐག་ཞུས་བཞག་པ་ཡིན་ན། དེ་ག་རང་རེད། མི་ལ་ནོར་འཁྲུལ་མེད་ཡོད་མ་རེད། གཙང་མ་ཆགས་འགྲོ་གི་རེད། ངས་དེ་བྱས་ན་དྲན་སོང་། འདི་བྱ་སྟབས་མཐུ་གསུམ་བྱས་ནས་སྐར་ཆ་ཁ་ཤས་ཟིག་མི་མེད་པ། དེ་རྫུན་མ་ཡིན་པ་ཁོ་རང་གིས་ཤེས་ཀྱི་ཡོད་རེད། དེ་མི་ཤེས་ཉན་གི་མི་མ་རེད། དེ་མི་ཤེས་ཉན་གི་མི་མ་རེད། ཤེས་བཞིན་དུ་ཨ་ནི་ང་ནག་པོ་བྱེད་དགོས་པ་ང་གཉིས་བར་ན་རྩོད་གཞི་གང་ཡང་མེད། དེ་མེད་པ་སོང་ཙང་ངས་ཁྱོད་རང་ལ་སྟབས་བདེ་ཤོས་དེ་དགོངས་དག་ཐུགས་ཐག་ཞུས་བཞག་ན་གཙང་མ་ཆགས་འགྲོ་གི་རེད་ཟེར་དགོས་རྒྱུ་མཚན་དེ་དེ་ཡིན། འོ་དེ་འདྲ་ཟིག་ཡིན་ད། དེ་ནི་ད་ལྟ་གི་ཕལ་ཆེར་གསལ་བཤད་ཡོང་བ་འདྲ་བོ་བྱས། དེ་ནི་ཉི་མ་དེ་རིང་ད་དུང་ཨ་ནི་དྲ་ཐོག་ནས་བཞག་བཞག་པ་དེ་ངས་ད་ནང་གཅིག་ངོ་ཡིན། ཡུ་ཊུབ་སྒང་ན་འདུག་ཨ་ནི་ངོ་དེབ་སྒང་ན་འདུག་གཉིས་ཆ། འདི་འདྲ་བྱས་ནས་དྲ་ཐོག་བཞག་བཞག་ཤག་འདི་རྣམ་པ་ཞིག་མཐོང་གི་འདུག་འོ་འདི་འདྲ་བྱས་ནས། འོ་དེ་རེད། དེ་ནས་ཁ་པར་ལག་ནས་ཤར་ས་གང་མི་འདུག་འོ་དེ་ཡིན་པ་སོང་ཙང་། དུས་ནམ་ཡང་ངས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་ཁ་བཏང་གི་མ་རེད། མཚན་མོ་རྨི་ལམ་མ་རྨིས་སྲིད་གི་མ་རེད། འོ་འཆི་བ་སྲོག་ཐུག་ན་ཁ་བཏང་སྲིད་གི་མ་རེད། བཏང་ཡང་མེད། ད་ཚིག་ཐག་ཆོད་པོ་གང་རྣམ་པ་ཆ་ཞིག་བྱས་ཡིན། ཡ་ཡ་བཀའ་དྲིན་ཆེ། དེ་ཙམ་ཟིག་ཡིན། ལགས་སོ།